འཇམ་མགོན་བླ་མ་ལེགས་པ་རིན་པོ་ཆེ་ཡང་བཅོས་བརྒྱ་བཞེས་པའི་གི་སྐབས་དེ་ལ། ད་ཁྱད་མེད་ནི་རྒྱན་མ་མཆིས་པ། དེ་ནས་ཁྱད་མེད་རྒྱན་ཆས་དེ་འདྲ་མཚན་ཐོས། ད་100ཐམ་པ་གི་ནང་དུ་ཁྱེད་ཚོ་ནས་ཁུ་འཇིག་གི་མང་དང་དེ་ནས་གཞན་དག་གི་དེ་དེ་ཡིན་པ་བདག་པོ་ནང་གི་ཁུ་འཇིག་གི་ད་མང་ཡོངས་རྫོགས་དེ། ད་ཁྱད་མེད་རྐྱང་རྐྱང་བཅའ་ནས་འཇམ་དབྱངས་བླ་མའི་བྲིས་ཐང་གི་མདུན་དུ་ད་ཕུལ་བཞིན་པ་དེ་འདྲ་ཡིན་དུས། དེ་ནས་ཡང་དེ་ནས་བར་སྐབས་ཤིག་ལ་ཁོང་བཅོས་བརྒྱ་བཞེས་པའི་གི་བར་སྐབས་ཤིག་ལ་ཁྱད་མེད་ནང་དེ་ནས་འཇམ་དབྱངས་བླ་མའི་བྲིས་ཐང་གི་མདུན་དུ་ཡང་ཕུལ་ཡོང་དུས། སྐབས་རེ་འགའ་ལ་ཏོག་ཙམ་མ་སྲིད་སྲིད་འདྲ། སྐབས་རེ་འགའ་ལ་ཏོག་ཙམ་ཁྱད་མེད་གི་ད་རྡོ་རི་ཏོག་སོང་ན་འབའ་འདི་ཚག་སྒྲ་འདྲ་གྲགས་བསྡད་མི་འདྲ། དེ་སྐབས་རེ་འགའ་ལ་ཏོག་ཙམ་མ་མེད་གི་འདུག་དེ་ག་མ་ཡག་ཡག་འདྲ་དེ་འདྲ་ཚང་ཟེར་ན་རེད། ད་དེ་ཅེ་བར་ཆད་འདྲ་འོང་ནས་གི་རྟགས་ཡིན་ན་ཅི་ཞིག་དགོངས་དེ་འདྲ་ཚང་ཟེར་ན་རེད། ཡིན་ན་ཡང་ཁོང་ལ་བར་ཆད་ཅིག་མ་བྱུང་། ད་རྗེས་མ་རེད་དེ་དེ་ནི་ཁྱེད་ཚོ་ལ་ཏོག་ཙམ་ད་ཉམས་རྒུད་གི་རེ་འདྲ་ཅིག་བྱུང་ས་དེ་ནི་དེ་གི་སྟེང་འདྲ་ཅིག་རེ་འགའ་དགོངས་ཚུལ་ཟེར་ན་རེ་འགའ། ཡང་ཁོ་བཅོས་བརྒྱ་གི་སྐབས་ལ་ལོ་གཅིག་གི་ད་ལོ་གསར་ཚེས་པ་10ནས་བཟུང་སྟེ་ཚེས་15གི་བར། དེ་ནས་ཆོ་འཕྲུལ་ཟླ་བ་དེའི་ནང་དུ་ད་ཁྱད་མེད་ན་ཤིན་ཏུ་ནས་ཀྱང་ཁོ་སེན་མོ་མདོག་ཡག་པོ་ད་དེ་འདྲ་ཅིག་འབར་ཐུབ་ཟེར་ན་རེད། ལོ་གཅིག་ལ་བཅོས་བརྒྱ་གི་སྐབས་སུ། ད་དེ་དུས་ཁོ་ཚོ་ནུབ་གཅིག་གི་རྨི་ལམ་ཅིག་རྨིས་ཚུལ་ཟེར་ན་རེད། རྨི་ལམ་གི་ནང་དུ་ཁོང་ད་ཁྲོད་དུ་སྣང་རྩེ་རི་ཁྲོད་དུ་བླ་མ་ཀུན་དགའ་ཆོས་ཀྱི་དབང་པོ་མཇལ་ས་ལ། དེ་ནས་མི་མང་པོ་ཞིག་དང་ལྷན་དུ་མི་སྐྱ་ཕོ་མོ་ཡང་དེ་ནས་ཡོད་བསྡད་མི། བླ་མ་གྲྭ་པ་གི་འགའ་ཞིག་ཡོད་བསྡད་མི། ད་དེ་འདྲའི་གི་ཁོ་ཚོ་མི་མང་པོ་དང་མཉམ་དུ་བླ་མ་དེ་ནས་སྣང་རྩེ་རི་ཁྲོད་པ་ད་མཇལ་ས་ལ་འགྲོ་ལ་ཡིན་ཟེར་ནས་ཁོང་ཡང་མཉམ་པོ་འགྲོ་ཞིག་གི་ཟེར། འོ་སྣང་རྩེ་རི་ཁྲོད་པ་ཀུན་དགའ་ཆོས་ཀྱི་དབང་པོ་ཞེས་ཀྱི་བླ་མ་འདི་འདྲ་ཡིན་ན་ཅི་འདྲ་ཡིན་ཟེར་ཟིན་ན། ད་ཁོང་རིགས་ཀྱི་སྐུ་གོང་མ་དེ་ནི་སྐུ་ཐོག་གོང་མ་དེ་ནི་ཨ་ཏོ་བཀྲ་ཤིས་དགོན་པ་ཚང་ལ་རི་མགོ་སྤྲུལ་སྐུ་དེ་སྤྲུལ་སྐུ་སྐྱེ་བོ་ཟེར། ད་དེ་གི་ཡང་སྲིད་དེ་ཁོང་རིགས་ཡིན་ཟེར། སྣང་རྩེ་རི་ཁྲོད་པ་ཡིན་ཟེར། དེ་ཡིན་ན་ཡང་ད་ཁོང་རིགས་བཀྲ་ཤིས་དགོན་པ་ལ་མ་ཚུད་ནས་སྐལ་བཟང་དགོན་པ་ལ་ཚུད། དེ་ནས་རྗེས་སུ་ངོ་བབས་ནས་ཐར་རྩེ་མཁན་ཆེན་གཙང་པ་ཀུན་དགའ་བསྟན་འཛིན་གྱི་སྐུ་མདུན་ནས་དགེ་ཚུལ་སློང་གི་སྡོམ་པ་ལམ་འབྲས་ཀྱི་གདམས་ངག་སོགས་ཞུས། དེ་ནས་ཐར་རྩེ་མཁན་ཆེན་གཙང་པ་ཀུན་དགའ་བསྟན་འཛིན་ལ་ཡང་ད་ཁོང་གི་ཚེ་རབས་ལས་ཀྱི་ལྷ་དེ་གང་རེད་གི་ཟེར་ནས་ཡང་ཐར་རྩེ་མཁན་ཆེན་ལ་ཞུས་ཡོང་དུས། ད་ཐར་རྩེ་མཁན་ཆེན་གྱིས་ཁྱོད་ཚེ་རབས་ལས་ཀྱི་ལྷ་དེ་ཀྱེ་རྡོ་རྗེ་རེད་གི་གསུངས་ནས། དེ་ནས་ལུང་བསྟན་པ་རེད། དེ་ནས་ཚུར་འོ་ཕ་ཡུལ་དུ་ཕེབས་ནས་དེ་ནས་སྣང་རྩེ་རི་ཁྲོད་དེ་ཁོང་གིས་གསར་དུ་རྒྱ་མཛད་ནས། དེ་ནས་དེ་ན་རྩེ་གཅིག་ཏུ་ཀྱེ་རྡོ་རྗེ་གི་ད་ཡི་དམ་གྱི་ལྷ་སྐལ་ཉིད་དུ་བཟུང་། དེ་ནས་ཀྱེ་རྡོ་རྗེ་དེ་ཉིད་ཡི་དམ་གྱི་ལྷ་སྐལ་ཉིད་དུ་བཟུང་ནས་དེ་ནས་ཀྱེ་རྡོར་སྒྲུབ་བཞག་པ་རེད་གི། འོ་ཀྱེ་རྡོར་སྒྲུབ་མཛད་ཡ་འདི་ད་ཀྱེ་རྡོར་གྱི་བསྙེན་པ་དབེན་བྲག་གཞན་གཉིས་འབུམ་ཕྲག་62ཙམ་གྱིས་ད་གསོལ་མཛད་ལས་རེད་གི། དེ་ནས་འབའ་པ་སྐུ་དངོས་པོ་རེད་འདི་ད་ཡོངས་གྲགས་འདྲ་ཅིག་ཡིན་ཞིག་གི། དེ་ཁོང་ལ་མཚན་གཞན་རི་མགོ་རྡོ་རྗེ་འཆང་ཡང་ཞུ་ཞིག་གི། དེ་ནས་ཁམས་ཀྱི་ཚོགས་ནས་ཁོང་རིགས་ཀྱི་ད་བླ་མ་གཙོ་བོ་དེ་དགའ་སྐྱིད་ཀྱི་དལ་འབྱོར་ལེན་པའི་གི་བླ་མ་ཆོས་བདག་ངག་དབང་བསམ་གཏན། དྲུང་ཀུན་དགའ་དཔལ་འབྱོར་དེ་ནང་ཁོང་གི་བླ་མ་ཡིན་ཟེར། དེ་ནས་ངོ་བབས་ནས་དཔལ་ལྡན་ངག་དབང་ལེགས་གྲུབ་དེ་ཡང་ཁོང་གི་བླ་མ་ཡིན་ཟེར། ད་དོན་འདྲ་འདྲ་ཅིག་རེད། ཀུན་དགའ་ཆོས་ཀྱི་དབང་པོ་ཞུ་རྒྱུ་འདི། བླ་མ་ལེགས་པ་རིན་པོ་ཆེ་གི་དེ་ནས་ཀུན་དགའ་ཆོས་ཀྱི་དབང་པོ་འདི་དངོས་སུ་མཇལ་ནས་དབང་ཆོས་ཀྱི་འབྲེལ་བ་ཅིག་འོ་ལེ་རེད་མང་གི། ཡིན་ན་ཡང་དེ་ནས་ཀུན་དགའ་ཆོས་ཀྱི་དབང་པོ་འདི་ལ་ཁོང་གི་དམིགས་བསལ་གྱི་དད་པ་ཆེན་པོ་ནི་འོ་ཟེར་ད། དེ་ནས་བླ་མ་ལེགས་པ་རིན་པོ་ཆེ་གི་ད་སྐུ་འདི་ལ་ཕལ་ཆེར་ཀུན་དགའ་ཆོས་ཀྱི་དབང་པོ་འདི་འདིའི་ཚོགས་ལ་ཡིན་ས་རེད་ཤེས་ད། སྐུ་དངོས་པོ་མཇལ་ནས་དེ་ནས་དབང་ཆོས་ཀྱི་འབྲེལ་བ་ཅིག་འོ་མ་ཟེར་ཏེ་བླ་མ་ལེགས་པ་རིན་པོ་ཆེ་གི་དམིགས་བསལ་དུ་བླ་མ་འདི་ལ་དད་པ་ཆེན་པོ་ཡོད་ཟེར། དེ་ནས་དེ་ཡོད་དུས་ད་ཁོང་དེ་མཇལ། ད་ཚེ་རྨི་ལམ་གྱི་ནང་དུ་ཕེབས་ཤིག་གི་ཟེར། དེ་ནས་སྣང་རྩེ་རི་ཁྲོད་དེ་ལ་སླེབས་འགྲོ་དུས་རྨི་ལམ་གྱི་ནང་ནས་དེ་ནས་བླ་མ་ནི་སྐུ་མཚམས་ཧ་ཅང་དམ་པོ་བཞུགས་འདུག་ལ་རེད། དེ་ནས་དེ་ནི་མྱི་སུ་གཅིག་མཇལ་ཁ་གནང་ཤོག་ལེ་མ་ཟེར་ནས་མྱི་ཚང་མ་ཕར་མངགས་བཞག་ཤིག་གི་ཟེར། དེ་ནས་ཁོང་བླ་མ་ལ་ཁོའི་དམིགས་བསལ་གྱི་དད་པ་ཆེན་པོ་ཟེར་ཀུན་དགའ་ཆོས་ཀྱི་དབང་པོ་ལ། ནི་ང་དད་པ་ཆེན་པོ་བ་ད་བླ་མ་མཇལ་གྱི་རེད་ཧོ་དྲན་ནས་དེ་ནས་ད་ང་དགའ་འདུག་ཟེར་དེ་ཙང་དེ་ནས་དེ་ཞག་ཟེར་དེ་ལ་བརྒྱུད་ནས་ད་ང་བླ་མ་ལ་དམིགས་བསལ་གྱི་དད་པ་ཆེན་པོ་དེ་ནས་མཇལ་ཁ་ཅིག་ཨང་གི་ཆིབས་ཡག་ཅིག་ཞུ་ཞུ་ཟེར་ནས་དེ་ནས་ཞག་ཟེར་དེ་ལ་ཡག་ཅིག་ཞུ་ནས་དེ་ནས་ཞག་ཟེར་དེ་ཐོན་ཟེར། འོ་ད་ཁྱོད་རེ་དེ་ཡག་ཕེབས་ཤོག་བླ་མ་གི་གསུང་གྲོས་ཡག་ཕེབས་འགྲོ་ཟེར་ཏེ་ཁོང་ཡག་གཟི་ཆ་ནང་ལ་ཁྲིད་དེ། ཞག་ཟེར་དེ་གི་དེ་ཁོང་གཟི་ཆ་ནང་ལ་ཡག་ཐོན་ཟེར་ནས་ཉེ་པ་ནི། དེ་ནས་བླ་མ་ཡོད་གཟི་ཆང་ཁ་ནས་ཚུར་ཕེབས་འོང་ནས། ད་རྨི་ལམ་གྱི་ནང་དུ་བཞུགས། དེ་ནས་གོས་ཆེན་སེར་པོ་དེ་ལ་དཔེ་མི་སྲིད་པའི་གོས་ཆེན་སེར་པོ་ཡག་པོ་གི་དེ་ནས་དེ་འདྲ་གནང་བཞག་ཟེར། བླ་མ་ཁོང་རིག་གི་ན། ཚོགས་ལམ་ནང་དུ་ན་དེ་ནས་གྲུ་བཟང་གི་སྤོས་ཆར་པ་བཅས་མཛད་ནས། དེ་ནས་ཤི་རེ་ཁོང་སི་ས་ལ་དེ་གཟི་ཆང་སྒོ་ཁར་ཕེབས་གི་ཟེར་ན་མ་ཀུན་དགའ་ཆོས་ཀྱི་དབང་པོ། དེ་ནས་ཕྱག་གཡོན་པ་གི་ནང་དེ་ན་དེ་འདྲ་ར་གི་སྡེར་སེར་པོ་དེ་འདྲ་པད་མ་འདབ་བརྒྱད་རེད་ཟེར། དེ་འདྲ་གི་སྟེང་ནས་ཁོ་གྲོ་གི་པ་ཏྲ་ཡར་བརྩེགས་ནས་དེ་ནས་མཐོན་པོ་བརྩེགས་ནས་བརྩེགས་ཡོད་ཚུལ་དེ་འདྲ་ཅིག་སྣང་ནས། ཕྱག་ལག་གཡོན་པ་གི་ནང་ནས་དེ་འདྲ་ཅིག་སྣང་། གཡས་པ་གི་ནང་ནས་དེ་ནས་འདྲ་དྲི་བཟང་གི་སྤོས་ཆར་པ་ཅིག་སྣང་ནས། དེ་ནས་ཁོང་ཡར་ཁྲིད་ཁྲིད་གཟིམ་ཆུང་སྒོ་ཁ་ནས་ཡར་གཟིམ་ཆུང་ནང་ལ་ཡར་སྦུག་ལ་ཡར་བསུ་ཡི་ཐིས། ད་སྦུག་དེ་ལ་བསུ་འགྲོ་དུས་སྦུག་དེ་ལ་ཁྲི་མཐོ་དམན་གཉིས་རྒྱག་ཡི་དགོས་ཟེར་ན་རེད། དེ་ནས་ཁྲི་མཐོ་བ་དེ་གི་སྟེང་ན་ད་ཁྱེད་རང་བཞུགས་དགོས་ལེ་རེད་བསམ་འདུག་ཟེར་ན་མ་གི། དེ་ཁོང་གི་མིན་མིན་མིན་ཁོང་འདི་འཇོག་མ་ཚར། ད་དེ་འདྲ་ས་ཞིག་ལ་ཡ་དེ་ཡིན་གཅིག་མིན་གཉིས་འདུག་དགོས་ལེ་རེད། ད་ད་རེས་རྟེན་འབྲེལ་གྱི་རེད་བ། དེ་ཁྱེད་རང་ཡིན་གཅིག་མིན་གཉིས་ཁྲི་མཐོན་པོ་གི་ཐོག་ལ་འདུག་ཞུ་བསམ་ནས་ཁོང་ཁྲི་མཐོན་པོ་གི་ཐོག་ལ་ཡར་བཞག་དེ་ནས་ཁོང་གི་མནའ་སྡོད་ཀྱི་གི་མནའ་ཞྭ་དེ་བླ་མ་ལེགས་པ་རིན་པོ་ཆེ་ཁོང་རང་ལ་བསྐོན། དེ་ནས་སྤོས་ཆར་པ་དེ་ཁོང་རང་གི་སྔས་མདུན་ཅོག་ཐོག་ལ་བཙུགས། དེ་ནས་དེ་གྲོ་གི་པ་ཏྲ་སྡེར་གང་དེ། ད་ཁོང་གི་ཕྱག་ལག་ནང་ལ་བཞག་ནས། དེ་ནས་བླ་མ་ཁོང་རང་མར་ལ་ཚུར་ཕེབས་འགྲོ་ནས། དེ་ནས་ཕྱག་མང་པོ་ཞིག་ཕུལ་ཚུལ་བླ་མ་ཁོང་རང་། དེ་ཕུལ་ནས་དེ་ཁོང་ཧ་ཅང་གི་སྐྲག་སྣང་ཆེན་པོ་ཅིག་བྱུང་ཟེར། ད་བླ་མ་ཆེན་པོ་ཞིག་གིས་ཁོང་ལ་ཕྱག་ཕུལ་ཅིག་ཕུལ་འདུག་དེ་ནས་དེ་ཚར་དུས་ཁོང་ཁྲི་དམའ་ས་དེ་ལ་ཁོང་ཚུར་བཞུགས། བླ་མ་དེ་ཡང་ཁྲི་མཐོ་ས་དེ་ལ་ཡང་བཞུགས་བཅུག་ནས། དེ་ནས་ཁོང་རྣམ་གཉིས་ད་ཆོས་ཀྱི་བགྲོ་གླེང་མང་པོ་ཅིག་མཛད་ཤིག་གི་ཟེར། དེ་ནས་ཁོང་གི་སྐབས་དེ་དུས་ད་དེ་འདྲ་ཅིག་རེད་ཀྱི་དེ་མ་གཞི་ནས་ཁོང་ཁྲི་མཐོན་པོ་གི་ཐོག་ལ་བཞག་ནས། དེ་ནས་བླ་མ་གི་ཕྱག་འཚལ་གྱི་དེ་ད་ཁོང་སྐྱེས་རྒྱལ་གི་སྐབས་དེ་ལ་དེ་ནས་མཎྜལ་ལ་སོགས་པ་དེ་སོགས་ཀྱི་སྒོ་ནས་ཧ་ཅང་གི་ཚོགས་ཆེན་པོ་བཙུགས་ནས་ད་བསོད་ནམས་ཆེན་པོ། དེ་ནས་འགྱུར་བའི་གི་རྟེན་འབྲེལ་འདྲ་ཅིག་ཡིན་ན་ཡིན་ས་རེད། ད་བསོད་ནམས་ཆེན་པོ་འགྱུར་ཚར་ལས་ཀྱི་རྟེན་འབྲེལ་འདྲ་ཅིག་བསོད་ནམས་ཆེན་པོ་བྱས། སྐུ་བསོད་དབང་ཐང་ཆེན་པོ་བྱས་རེད་ཚར་ལས་ཀྱི་རྟེན་འབྲེལ་འདྲ་ཅིག་ཡིན་ས་རེད། ད་དེ་གི་ཐོག་ལ་དེ་འདྲ་ཅིག་བྱུང་ཟེར། དེ་ནས་སྐབས་དེ་དུས་ཁོང་གིས་ད་འདི་ནི་རྣལ་འབྱོར་དབང་ཕྱུག་འབའ་པ་སྐུ་དངོས་པོ་རེད་ཟེར་ཡོངས་གྲགས་རེད། ད་ད་རེས་ནང་འགྲིག་གི་ད་དཀའ་གནད་གི་ཁོང་ལ་དྲི་བ་ཅིག་ཞུ་དགོས་ཤིག་གི་དགོངས་ཟེར། ད་དེ་དགོངས་ནས་དེ་མཉམ་དུ་ཁང་པ་གི་ཕྱི་དེ་ནས་འུར་སྒྲ་རེ་ཅིག་རྒྱག་ཟེར། དེ་ཅི་ཡང་འདྲ་ཅིག་སྒོ་ལ་ཚུད་ཚུད་དེ་ལས་ཡང་ཁོང་གི་ཨ་མ་དེ། བླ་མ་ལེགས་པ་རིན་པོ་ཆེ་ཁོང་གི་ཨ་མ་དེ་སྨྱོས་ནས་མྱི་མང་པོ་ཞིག་གིས་ཕར་འཐེན་ཚུར་འཐེན་བྱས་ནས་སྒོ་ནང་ནས་ཡང་ཤོ་སྒྲ་ལ་བཙན་ཞིག་གི་ཟེར། དེ་ཟེར་ན་ཅི་པ་ནི་ཨ་ཁ་ད་ཅི་རེད་ཟེར་ན་ཡང་ན་རེད་ཁོང་སེམས་ཀྱི་ཁོ་རང་བློ་མ་བདེ་བདེ་འདྲ་ཅིག་བསམ་སོང་། དེ་གི་རྐྱེན་བྱས་ནས་གཉིད་འདྲ་ཅིག་སད་ས། དེ་བར་ཆད་འདྲ་ཅིག་དེ་སོང་གི་ད་བར་ཆད་ཀྱི་རྣམ་པ་འདྲ་ཅིག་བྱུང་སོང་ན་རེད་གི། ད་དེ་གི་གནའ་དེ་དེ་མ་གཞི་ལུང་བསྟན་འདྲ་ཅིག་ཡིན་ཟེར། བརྡ་འདྲ་ཅིག་ཡིན་ཟེར། ཡིན་ཚད་ཅི་རེད་ཙོག་ཏུ་ས་ད་ན་ད་དེ། ཁོང་ལ། དེ་ནས་སྣང་སྲིད་རི་ཁྲོད་པ་གི་སྣང་བཞག་སོང་ནས་ཁྲི་མཐོན་པོ་གི་སྟེང་ལ་བཞུགས་རྒྱུ་དེ་ནི་ད་མ་འོངས་པ་ན་ཁོང་རང་། ད་སྐུ་བསོད་དབང་ཐང་ཤིན་ཏུ་རྒྱས་ནས་བླ་མ་ལེགས་པ་རིན་པོ་ཆེ་སྐུ་ཚེ་གི་མཇུག་དེ་ལ་སྐུ་བསོད་དབང་ཐང་ཤིན་ཏུ་རྒྱས་ནས། ད་ཆོས་འཆད་པའི་རྒྱ་ཆེན་པོ་མཛད་པའི་གི་བརྡ་འདྲ་ཅིག་དང་། དེ་ནས་དེ་བཞིན་དུ་སྤོས་དྲི་ཞིམ་པོ་གི་འདི་ཡང་བསུ་བ་མཛད་རྒྱུ་དེ་ནི་དེ་ནས་ཚུལ་ཁྲིམས་རྣམ་པར་དག་པའི་གི་བརྡ་འདྲ་ཅིག་དེ་ནས་གྲོ་ཞིག་པ་ཏྲ་སྡེར་གང་དེ་འདྲ་ས་བླ་མ་ཁོང་རང་གི་ཕྱག་ལག་ལ་བཞག་རྒྱུ་ད་མ་འོངས་པ་ན་ཁོང་རང་ནོར་ཟང་ཟིང་གི་ད་མི་ཕོངས་པའི་བརྡ་ཡིན་ན་ཡིན་ས་རེད། དེ་ནས་ད་ནོར་ཟང་ཟིང་གི་ཐོག་ནས་ཁོང་ཚོ་དགོས་ན་ད་དེ་དབུས་གཙང་མན་ཆད་རྒྱ་དར་རྩེ་མདོ་ཡན་ཆད་ལ་ཕེབས་ནས་ད་སློབ་མ་མང་པོ་ཁོ་རང་འབྲེལ་བ་ཐོབ་པའི་གི་སློབ་མ་མང་པོ་བཙལ་བ་དེ་ནས་དེ་དག་གི་ཁོ་བརྒྱ་འབུལ་སྟོང་འབུལ་བཙལ་ནས་དེ་དག་ཡོངས་སུ་རྫོགས་པ་དེ་ད་དགོན་པ་འདི་ཡི་ནང་དུ་ཕྱི་གི་ལྷ་ཁང་ཕྱི་གི་རྟེན་ལྷ་ཁང་ནང་རྟེན་ད་མཐུ་ཆེན་འཛམ་གླིང་ཡིད་བཞིན་གཙོ་བྱས་པའི་གི་དེ་ནང་རྟེན་མང་པོ་ཅིག་བཞེངས་ཐུབ་སོང་ནི་རེད། ནོར་ཟང་ཟིང་གི་ཐོག་ནས་ཞུ་ད་དུ་སོ་མི་ཕོངས་པའི་བརྡ་ལ་བཀའ་དེ་དེ་གནའ་དེ་དང་འདྲ་འདྲ་ཅིག་བྱུང་ཟེར། ཡང་ནག་ཅིག་གི་རྨི་ལམ་གི་ནང་དུ་ན་ཁོང་སྐུ་ཆེན་པོ་ཞིག་ཕུལ་བཞག་པ་དེ་གི་ནང་དུ་ན་འགི་ཟེར། དེ་གི་ནང་དུ་ན་ཁྲི་ཅིག་རྒྱག་ཡིན་འགི་ཟེར། དེ་ནས་ཁྲི་གི་སྟེང་དུ་ན་ཁོང་གི་རྩ་བའི་བླ་མ་ད་གསང་སྔགས་ལམ་འབྲས་ཞུ་ས་ཐར་རྩེ་མཁན་ཆེན་འཇམ་དབྱངས་རིན་ཆེན་རྡོ་རྗེ་དེ་ཡོད་འགི་ཟེར། སྐུ་ལ་མགོན་ཞྭ་ནག་དབུ་ལ་ས་གཞི་ནག་ཕྱག་ན་ཁོ་ཆོས་པོ་ཏི་ཆེན་པོ་ཅིག་བསྣམས་ནས་ད་ཁྲི་མཐོན་པོ་ཞིག་གི་ཐོག་ལ་བཞུགས་འདུག་ཟེར། སྐུ་དེ་ཡི་ནང་དུ། དེ་ནས་ཅང་ཟིག་རེད་དེ་བླ་མ་ཁྲི་ལ་བབས་དེ་ནས་དེ་ནས་ཚོགས་པ་གི་ནང་དུ་ན་སྤྱིར་བཏང་ནས་དགེ་འདུན་པ་མང་པོ་ཚུགས་འགའ་དེ་ནས་དགེ་འདུན་པ་རེ་རེ་གི་ཕྱག་ལ་དཔེ་ཆ་ཚན་པ་རེ་རེ་འགྱེད་ཞིག་གི་ཟེར། བླ་མ་ཁ་ད་དེ་ཡང་ན་དེ་མནལ་ལམ་རེད་གོ། དེ་ནས་དེ་ཡིན་དུས་ས་ད་དཔེ་ཆ་ཚན་པ་རེ་ཁོར་འགྱེད་ཡིན་དུས་དེ་ནས་ཁོང་ལ་དཔེ་ཆ་ཅིག་དེ་ནས་བླ་མ་གི་འགྱེད་ཚུལ་ཟེར། ཁོང་ལ་གནང་བ་ཅིག་གི་དཔེ་ཆ་དེ་གི་ཁ་བྱང་ལ་ཞལ་བྱང་ལ་ཅི་ཟེར་གི་ཚུལ་དུ་ས་གཏེར་བྱིན་རླབས་རྒྱ་མཚོ་ཞེས་བྱ་བ་བཞུགས་སོ་ཞེས་པ་ད་དེ་འདྲ་ཅིག་གི་ཟེར། དེ་ཡིན་དུས་ས་དང་དེ་ནས་ཁོང་གིས་འོ་ད་འདི་ད་དགའ་རང་རྒྱལ་པ་གི་མཛད་ཡོད་ཅིག་གི་དེ་ནས་གོང་མ་ནམ་མཁའ་གི་གཏེར་པ་ས་གཏེར་བྱིན་རླབས་རྒྱ་མཚོ་དེ་རོ་ད་འཇམ་དབྱངས་བླ་མ་ལ་དེ་ནས་གཏེར་པ་འདི་གི་སྒོ་ནས་ཡང་ད་གསོལ་བ་རྩེ་གཅིག་ཏུ་འདེབས་དགོས་ཞེས་པའི་གི་བརྡ་རེ་འགའ་དགོངས་ནས་དེ་ནས་ཚེ་ནས་ཉེ་བར་ནས་བཟུང་སྟེ་ད་དགའ་རང་རྒྱལ་པ་གི་མཛད་ཡོད་ཅིག་གི་དེ་ནས་ས་གཏེར་བྱིན་རླབས་རྒྱ་མཚོ་དེ་འདོན་ནས་ཡང་ཟེར་ན་རེ་འགའ་ད་ས་གཏེར་བྱིན་རླབས་རྒྱ་མཚོ་འདི་འདྲ་ནི་དཔེ་མི་སྲིད་པའི་བྱིན་རླབས་ཆེན་པོ་རེད་ཟེར་ལ་རེད། དགའ་རང་རྒྱལ་པ་ཁོང་རེད། ད་དགའ་རང་རྒྱལ་པ་ཞབས་ཀྱི་སྟེང་ནས་ད་ནི་ཐང་ལ་རྒན་པ་ཡོད། ད་ཕྱག་བཏབ་མཁན་གྱི་བླ་མ་རེད། དེ་ངོ་ཆེ་རྡོ་རྗེ་འཆང་། འོ་ད་དེ་བ་གི་མཛད་རྒྱུ་ཅི་རེད། འདི་ས་དེ་ཚེ་ན་རྒྱ་མཚོ་ཞེས་པ་དེ་དགའ་ཚང་རྒྱལ་པོ་ཁོང་གི་དགུང་ལོ་54་གི་ཐོག་ཚད་ལ་དེ་ནས་གདན་ས་ས་སྐྱ་ཁོང་ལ་ཕེབས་འགྲོ་དུས། དེ་ནས་བོད་ཟླ་8་པ་གི་ཚེས་པ་15་གི་དགོང་མོ་དེ་ལ་ད་ཁོང་ས་སྐྱ་ཁོང་བཞུགས་བསྡད་ཡོད་པ་རེད། དེ་ནས་ཉིན་པ་དེ་ནམ་མཁའ་གཡའ་དག་པ་ལ། དེ་ནས་ཚེས་15་གི་ཟླ་བ་དེ་ཀ་ས་ལ་ཤར་ནས་དེ་གི་རྐྱེན་བྱས་དེ་ནས་དེ་ནས་ཁོང་རང་སྔོན་གནས་རྗེས་འཇུག་གི་ཚུལ་དུ་ད་གོང་མ་རྣམ་ལྔ་གི་ཐོག་ཚད་ལ་ཁོང་དགའ་ཚང་རྒྱལ་པོ་ཁོང་། དེ་ནས་ས་སྐྱ་ཁོང་གི་དེ་ནས་བླ་རྒན་དེ་འདྲ་རྣམ་རྒྱལ་ཟེར་རྐྱང་རྐྱང་ཙམ་བསྡད་ཀྱི་ཟེར་གི་དེ་འདྲ་གི་སྐྱེ་བ་ཡིན་པ་ཡང་སྔོན་གནས་རྗེས་འཇུག་རེད། དེ་ནས་མ་ཚད་པ་ས་སྐྱ་གོང་མ་རྣམ་ལྔ་གི་ཡོན་ཏན་དང་གོང་མ་རྣམ་ལྔ་གི་སྐུ་གི་རྣམ་འགྱུར་ཚང་མ་ཡག་གི་རེད། ཐུག་ཐུག་ནས་ཤར་རེད། དེ་ནས་ཇེ་ས་ལས་ཡང་དྲན་ཟེར། དེ་ནས་ཁྱད་པར་དུ་སློབ་དཔོན་བསོད་ནམས་རྩེ་མོ་གི་སྐུ་ཡི་རྣམ་འགྱུར་དང་འཇམ་མགོན་ས་པཎ་གྱི་སྐུ་ཡི་རྣམ་འགྱུར་དང་ཡོན་ཏན་དེ་སོགས་དྲན་ནས་དད་པ་དང་མོས་གུས་ཚད་མེད་པ་ཞིག་འཁྲུངས་དེ་ནས་དེ་ནས་དད་པ་དང་མོས་གུས་ཀྱི་ཀློང་ནས་ད་ས་དེ་ཚེ་ན་རྒྱ་མཚོ་འདི་བརྩམས་ཀྱི། འོ་ས་དེ་ཚེ་ན་རྒྱ་མཚོ་འདི་བརྩམས་ཟེར་གྱི། ད་འདི་བཀའ་བབས་ཀྱི་ཆོས་རྫས་ན་མ་ཆུད་པ་མེད་བསྡད་པ་དགོངས་པ་ཀློང་ནས་རྡོལ་གྱི་ཆོས། ད་ཁ་རྫོང་ལ་ཡང་ས་དེ་ཚེ་ན་རྒྱ་མཚོ་རྫོགས་ལ་ད་ངོ་མ་དཔེ་མི་སྲིད་པའི་ཚེ་ན་ཆེན་པོ་ཡོད་བསྡད་ཀྱི་ཅིག་དགོངས་པ་ཀློང་ནས་རྡོལ། དེ་ནས་གོང་མ་རྣམ་ལྔ་གི་དེ་ནས་འོ་ཡོན་ཏན་དང་རྣམ་འགྱུར་དེ་སོགས་ཐུག་ཐུག་ནས་དྲན་ཏེ་དེ་མ་ཉིད་དུ་ཁོ་རང་ཐུག་ཐུག་ནས་ཤ་ར་ར་བརྩམས། ད་དེ་འདྲ་ཅིག་རེད་འདི། དེ་ནས་ང་ཚོ་དགོན་པའི་གི་ད་དུས་ཆེན་ཁག་གི་སྐབས་སུ། དེ་ནས་ཚོགས་པ་ནང་ནས་འདི་འདོན་རེད། དེ་ནས་བསྟན་ཡོང་དུས་ད་བླ་མ་ལེགས་པ་རིན་པོ་ཆེ་ཁོང་གིས་ཀྱང་ད་ས་དེ་ཚེ་ན་རྒྱ་མཚོ་འདི་གི་སྒོ་ནས་འཇམ་དབྱངས་བླ་མ་ལ་ཡང་གསོལ་བ་བཏབ་དགོས་ལས། དེ་ནས་རིམ་གྱིས་སྒོ་ནས་དེ་ནས་ཚེ་ནས་ཉིན་པ་ནས་བཟུང་སྟེ་ད་ས་དེ་ཚེ་ན་རྒྱ་མཚོ་འདི་གི་སྒོ་ནས་ཡང་འཇམ་དབྱངས་བླ་མ་ས་སྐྱ་པཎྜི་ཏ་ལ་ཡང་བསྟོད་པ་མཛད་ནས་ཡང་ཟེར། དེ་ཅི་རེད། ཡང་ཁོ་རང་སྤྱི་རྒྱ་གི་བཀའ། ནུབ་གཅིག་གི་མི་ལྔ་གི་ནང་དུ་བླ་མ་འཇམ་དབྱངས་རིན་པོ་ཆེ། འོ་ད་བླ་མ་འཇམ་དབྱངས་རིན་པོ་ཆེ་དེ་དང་འདྲ། སི་ཏ་འབྲུག་མ་ཟེར་ད་ཟི་ལིང་གི་ཁུལ་རྒྱ་ད། འབྲུག་ཁང་པ་ཡག་པོ་ཡོད་ཀྱི་དེ་འདྲ་ཟེར་ལ་སྐྱབས་བསྡད་ནས། ནམ་མཁའ་ནས། དེ་ནས་ཤར་ཕྱོགས་ནས་ཕར་ནུབ་ཕྱོགས། ངོ་ལ་བར་སྣང་སྟོང་པ་ནས་ཕར་དེ་འདྲ་ཁུལ་ཟི་ལིང་གི་རྒྱ་ད་འབྲུག་མ་ཟེར་ལ་སྐྱབས་ནས་འབྲུག་མགྱོགས་པོ་བཏང་ནས་ཕེབས་འགྲོ་ཞིག་གི། ད་དེ་གཅིག་གི་དེ་རིང་གི་ཚུལ་དུ་དེ་ནས་སྐབས་དེ་དུས་འདྲ་ཡིན་ནས་ད་བླ་མ་འཇམ་དབྱངས་རིན་པོ་ཆེ་དེ་སྐུ་བསོད་དབང་ཐང་ཧ་ཅང་རྒྱས་ནས་ད་ཁོང་ཚོ་ཅི་ཡང་གླིང་རྟ་འདྲ་དོགས་ནས། དེ་ནས་སྡེ་དགེ་གི་ཚུལ་ནས། དེ་ནས་ཀུན་མཁྱེན་གོ་རམས་པ་བསོད་ནམས་སེང་གེ་གི་བཀའ་འབུམ་དེ་སོགས་དཔར་ཤིང་བཞེངས་པ་ལ་སོགས་པ་གི་སྒོ་ནས་ད་དཔལ་ལྡན་ས་སྐྱ་པའི་བསྟན་པ་ལ་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་ད་མཛད་པ་འཕྲིན་ལས་ཧ་ཅང་དེ་ནས་རྒྱས་བཞིན་པའི་གི་སྒོ་ཡིན་ཏེ། ད་དུས་ཀྱི་རྟེན་འབྲེལ་ཅིག་རིང་གི་ཟེར་དེ་ནས་རྗེས་གི་རྗེས་སུ་ན་ད་བླ་མ་འཇམ་དབྱངས་རིན་པོ་ཆེ་དེ་སྐུ་ཚེ་སྨད་ལ་ད་མཛད་པ་འཕྲིན་ལས་དཔེ་མི་སྲིད་པའི་རྒྱ་ཆེན་པོ་སྡེ་དགེ་གི་ཚུལ་ནས་ད་ཧ་ཅང་གི་བླ་མ་ཆེན་པོ་ཅིག་ཆགས་སོང་ན་རེད། འོ་ད་འདི་འདྲ་ཅིག་རེད། འཇམ་མགོན་བླ་མ་ལེགས་པ་རིན་པོ་ཆེ་ཁོང་གིས་ད་ཐུན་མོང་ཚིག་གི་རྣམ་ཐར་དེ། ཞིག་ཡིན་དུས་ད་དེ་ལ་གདན་ཞུ་བླ་མ་ཀུན་དགའ་བསྟན་པའི་ཉི་མའམ་སྤྲུལ་སྐུ་དཀོན་མཆོག་རྣམ་རྒྱལ་ཁོང་གིས་གསུངས་འདུག་ད་དོན་ཚན་འདྲ་རྣམ་པ་གསུམ་གྱི་ནང་དུ་བསྡུས་ནས་གསུངས་པ་རེད། སློབ་པ་ཐོས་བསམ་གྱི་འཁོར་ལོ་བསྡུས་པའི་རྣམ་ཐར། སྤོང་བ་བསམ་གཏན་གྱི་འཁོར་ལོ་བསྡུས་པའི་རྣམ་ཐར། རྩ་བ་ལས་ཀྱི་འཁོར་ལོ་བསྡུས་པའི་རྣམ་ཐར་ཟེར། དེ་གསུམ་དེ་རེད། དེ་ནས་སློབ་པ་ཐོས་བསམ་གྱི་འཁོར་ལོ་བསྡུས་པའི་རྣམ་ཐར། དེ་ནས་ཞུས་ཚར་ནས། དེ་ནས་སྤོང་བ་བསམ་གཏན་གྱི་འཁོར་ལོ་བསྡུས་པའི་རྣམ་ཐར་དེ་ཞུས་པའི་གི་སྐབས་རེད། ད་སྤོང་བ་བསམ་གཏན་གྱི་འཁོར་ལོ་བསྡུས་པའི་རྣམ་ཐར་དེ་ཡང་ད་དེ་རིང་མཇུག་ཡོངས་སུ། ད་རྫོགས་རྒྱུ་ཡིན། དེ་ནས་སྤོང་བ་བསམ་གཏན་གྱི་འཁོར་ལོ་བསྡུས་པའི་རྣམ་ཐར་དེ་འདྲ་ཡིན་ན་གཙོ་བོ་དེ་ད་དགུང་ལོ་37་ནས། དེ་ནས་52་གི་བར་དུ། དེ་ནས་མི་མེད་དབེན་པའི་གི་རི་ཁྲོད་དུ། ད་དམ་པའི་ཆོས་ལ་དཀའ་སྤྱད་སྙིང་རུས་མཛད་ཚུལ་གྱི་རྣམ་ཐར་དེ་རེད། ད་དེ་ཡིན་དུས་དེ་ནས་ཁོང་གིས་ད་དགུང་ལོ་37་ནས་བཟུང་སྟེ་52་གི་བར། དེ་ལ། དེ་ནས་དང་པོ་མི་ལོ་ཧྲིལ་པོ་15་གི་རིང་དུ་ན། སྤྱི་རྒྱ་གི་སྐབས་ལ་ཉམས་ལེན་མཛད་རྒྱུ་གཙོ་བོ་དེ་འདྲ་ཡིན་ན། ད་ཆོས་དངོས་གཞི་བས་ཀྱང་སྔོན་འགྲོ་ཟབ་ཞེས་གསུངས་པ་ལྟར་དུ། ད་སྔོན་འགྲོ་བསགས་སྦྱང་གི་ཉམས་ལེན་དེ་ཧ་ཅང་གི་ད་གནད་ཆེན་པོ་དང་གཙོ་ཆེན་པོ། དངོས་གཞི་གི་ལྟ་བ་དེ་བགྱིས་པ་ལ། དེ་ནས་དང་པོ་སྔོན་འགྲོ་བསགས་སྦྱང་དེ་གནད་ཆེ་དུ་དགོངས་ནས། དེ་ནས་ཁོང་གིས་བསགས་སྦྱང་ལ། ཚོགས་བསགས་སྒྲིབ་སྦྱང་ལ་དཀའ་སྤྱད་སྙིང་རུས་རྒྱ་ཆེན་པོ་བསྐྱེད། མི་ལོ་15་གི་རིང་ལ། དེ་མཛད་པ་རེད། མཐའ་ཁོ་ཚོ་ལོ་ངོ་1་གི་རིང་ལ། ལོ་15་རེད་ཚར་ནས་ལོ་ངོ་1་གི་རིང་ལ་དེ་ནས་དངོས་གཞི་གི་དབེན་བྲག་གི་གཞི་བསྙེན་མཐའ། ཁ་སྐོང་གི་སྤྱི་ཆ་སྦྱིན་སྲེག་ཏུ་བགྱིས་པ་དང་འབྲེལ་གྱི་སྒོ་ནས་མཇུག་རྫོགས་པ་རེད། དེ་ནས་མི་ལོ་15་དང་ཡང་ན་16་དེ་གི་རིང་ལ། ད་དགོངས་རྩ་གཙོ་བོ་དེ་ནི། དེ་ནས་གསང་སྔགས་ལམ་འབྲས་ཀྱི་སྔོན་འགྲོ། དེ་ནས་ལམ་གྱི་གཞི་བྱ་བ་སྣང་གསུམ་དང་། དངོས་གཞི། དེ་ནས་རྒྱུ་གསུམ་གྱི་ཉམས་ལེན་དེ་སོགས་དགོངས་མཛད་པ་རེད། ད་ གསབ་སྦྱོང་འདྲ་ཡིན་ན་དེ་ནས་གཙོ་ཆེ་དེ་ད་ལོ་16་གི་རིང་དེ་ལ་སྐྱབས་འགྲོ་འབུམ་ཕྲག་24། དེ་ནས་མཎྜལ་འདྲ་ཡིན་ན་ད་ཤིང་གི་མཎྜལ་ཁྲུ་གང་ཞིག་གི་ཐོག་ཏུ་དང་པོ་འབུམ་ཕྲག་10་མཎྜལ་ཚང་བ་དེ་མ། དེ་ནས་རག་གི་མཎྜལ་གི་སྟེང་དུ་ད་ཡིན་དུས་མཎྜལ་འབུམ་ཕྲག་མང་པོ་ཕུལ་ཡོད་ས་རེད། དེ་ནས་ཡིག་བརྒྱ་འདྲ་ཡིན་ན་འབུམ་ཕྲག་18། ཡན་ཆད་འདྲ་ཡིན་ན་འབུམ་ཕྲག་བརྒྱད། ད་ཆད་པ་འདི་ཆད་མེད་རེད། ཆད་མེད་འདྲ་ཡིན་ན་འབུམ་ཕྲག་བརྒྱད་དུ་ཚེ་ཟེར་མི་འདྲ། དེ་ནས་ཤེས་བྱ་འདྲ་ཡིན་ན། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་ཤིང་ཞེས་པ་ལྟར་ཤེས་བྱ་མ་འབུམ་ཕྲག་65། དེ་ནས་ཚོགས་དང་སྦྲགས་འབུམ་ཕྲག་43། ད་དེ་ལ་སོགས་པ་བསགས་མཛད་ནས། དེ་ནས་བཀའ་ཆོས་ཉིན་རེ་རྒྱ་ཆེན་པོ་མཛད་བཞག་པ་རེད། ད་དེ་འདྲ་ཡིན་དུས་ས་དེ་ལ་དེ་ནས་བཅད་རྒྱ་ལ་བཞུགས་པའི་གི་སྐབས་དེ་ལ། དེ་ནས་ལོ་དང་པོ་དང་གཉིས་པ་གསུམ་པ་ལ་སོགས་པ་ད་དང་པོ་གི་ཚེ་ན། དེ་ནས་ཁོང་གིས་མནལ་ལམ་གྱི་ནང་དུ། དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་དེ་ནས་ཞལ་གཟིགས་ཡིན་དུས། དེ་ཙམ་ཐུགས་མ་དགྱེས་ལས་རྣམ་པ་འདྲ་ཆེ། ད་དེ་འདྲ་འདྲ་ཞིག་གི་སྒོ་ནས་ཞལ་གཟིགས་ཡིན་དུས། ད་དེ་དེ་འདྲ་ཡིན་ན་དེ་ཙམ་སྒྲུབ་པ་ཡེ་བདེ་ལེགས་ཀྱི་རྟགས་རེད། ད་ཁོང་སྒྲུབ་པ་ལ་དང་པོ་ཁོ་རང་འཇུག་པའི་གི་ལོ་དང་པོ་དང་གཉིས་པ། ད་གསུམ་པ་དེ་འདྲ་གི་ནང་ནས་ཐུགས་མི་དགྱེས་པའི་གི་རྣམ་པ་འདྲ་ཡིན་ས་རེད། དེ་ནས་བཅད་རྒྱ་ཞུ་རིང་ཁ་ད། དེ་ནས་དེ་གི་སྐབས་དེ་ལ་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ཞལ་གཟིགས་ཡིན་དུས་ཧ་ཅང་གི་དེ་ནས་ཐུགས་ད་དགྱེས་པའི་གི་ཉམས་དང་བཅས་པ་བརྩེ་གཟིགས་ཆེན་པོ་གི་སྒོ་ནས་ཞལ་གཟིགས་ཡིན་དུས་ད་དེ་དུས་ཁོ་རང་སྒྲུབ་པ་བསགས་ནས་སྒྲུབ་པ་དག་པའི་གི་རྟགས་འདྲ་ཅིག་ཡིན་ནི་ཡིན་ས་རེད། དེ་ནས་སྐུ་ཚེ་སྨད་ལ་ནི་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ད་ཕལ་ཆེར་ཞག་མ་བདུན་རེ་གི་མཚམས་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་ནམ་མཇལ་ན་མཇལ་ཆོག་ཆོག་ཟེར་མི་འདྲ། ད་དེ་འདྲ་གི་ཁོ་རང་ཞལ་གཟིགས་དང་ལུང་དེ་འོ་ད་ལ་རེད་འགའ། འོ་དེ་འདྲ་རེད། དེ་ནས་དེ་ཡིན་དུས་ས་དེ་ན་ད། འོ་ཁོང་གིས། ད་བཅད་རྒྱ་གི་སྐབས་དེ་ལ། སྔོན་འགྲོ་གསབ་སྦྱོང་ལ་སོགས་པ་དེ་ཚོ་ལ་བཀའ་ཆོས་ཉིན་རེ་རྒྱ་ཆེན་པོ་མཛད་བསྡད་དུས། ད་དངོས་གཞི་གི་ལྟ་བ་འཁོར་འདས་དབྱེར་མེད་ལ་སོགས་པ་དེ་ཚོ་ལ་ཧ་ཅང་གི་ཁོ་རང་རང་འཇོག་ནས། དེ་ནས། ཚུ་རོལ་གྱི་སྣང་བ་ཐམས་ཅད་དེ་ནས་རང་གི་སེམས་ཡིན་པ་ལ་ངེས་ཤེས་ལྡན་ནས་རྙེད། དེ་ནས་མ་ཚད་པ་རང་གི་ལུས་པོ་ཡང་དེ་ནས་སེམས་ནས་གཞན་དུ་མེད་པར་སེམས་ནས་ཟུར་དུ་གཏན་ནས་ཕྱེ་མི་ཤེས་པར་ལྟ་བུ་ད་དེ་འདྲའི་གི་སྣང་བ་དང་སེམས་རྣམ་པ་གཉིས་པོ་དེ། དེ་ནས་འདྲེས་པའི་གི་ཉམས། ད་བྱིས་པ་བ་དེ་འདྲ་ཅིག་ཟིན་ན་རེད། ད་དེ་འདྲའི་གི་སྣང་སེམས་ངོ་མ་དེ་ཁོ་རང་འདྲེས་འགྲོ་ལ་ཡིན་ན། དེ་ནས་སྐབས་དེ་དུས་ད་ཁོ་རང་གསལ་བའི་གི་གྲོགས་ལ། དེ་ཚོགས་རྗེས་དང་ཞལ་རྗེས་ལ། འོ་ཚོགས་རྗེས་དང་ཞལ་རྗེས་ལ་སོགས་པ་ད་བཞག་དགོས་ན་བཞག་ཐུབ་པའི་གི་ད། ཅི་ཟེར་གི་རེད་གོ། ད་རྟགས་འདྲ་དེ་ཡང་ཐོན་ནི་ཡིན་ས་རེད། སྣང་སེམས་དེ་འདྲེས་འགྲོ་དུས། བཞག་ཐུབ་ནི་ཡིན་ས་རེད། འོ་དེ་འདྲ་འདྲ་ཅིག་རེད། དེ་ནས་མ་ཚད་པར། དེ་ནས། ད་གསང་སྔགས་ཀྱི། དེ་ནས་བསྐྱེད་རྫོགས་ཀྱི་ཉམས་ལེན་ལ་ཤིན་ཏུ་ནས་ཀྱང་། ད་བརྟན་པར་ཐོབ། དེ་ནས་དེ་བརྟན་པ་ཐོབ་པའི་གི་ཚུལ་དེ་ཡང་ཁོང་གི་རྣམ་ཐར་ནོར་བུ་ཕྲེང་བ་གི་ནང་དུ་ཁོང་གི་སློབ་མ་གཙོ་བོ་སྡེ་བཞི་ཨ་འཇམ་རིན་པོ་ཆེ་ལ། ད་ཁོང་གིས་བསྐྱེད་རིམ་དང་རྫོགས་རིམ་ལ་བརྟན་པ་ཐོབ་པའི་ཚུལ་དང་དེ་ལ་ཁོང་ཉམས་ལེན་མཛད་པའི་གི་ད་རིམ་པ་དེ་ཕྲ་ཞིང་ཕྲ་བ་གསུངས་ཡོད་པ་རེད། ད་དེ་ཚོ་ནི་དབང་ཐོབ་མེད་ན། དེ་ཙམ་གོ་ཆོད་རྒྱུ་ཅན་རེད་ཡ་མ། དེ་ནི་གསང་རྒྱ་འདྲ་ཅིག་རེད། འོ་ད་དེ་མི་ཤེས། བསྐྱེད་རྫོགས་ལ་བརྟན་པ་ཐོབ་པའི་གི་ཚུལ་དང་ཚུལ་དེ། དེ་རེད། དེ་ནས་དེ་ཡིན་དུས་ད་ཁོང་གིས་དོན་ནས་སྒྲུབ་པ་ལ། དེ་ནས་ཞབས་འདི་ནི་དམ་བཅའ་སྐྱེ་བོ་རེད། མི་སྐྱེ་ཆོས་ལ་བཟོད་པ་མ་ཐོབ་པར། གཞན་དོན་བསམ་པས་སྒྲུབ། གཞན་དོན་བསམ་པས་སྒྲུབ་ལ་གཞོལ་བ་ཡི་ཞེས་པ་ལ་སོགས་པས། ད་བསྙེན་སྒྲུབ་ཀྱི་སྐབས་དེ་ལ་ད་གོང་ས་དང་པོ་རྟོགས་པ་མ་རྙེད་ཀྱི་བར་དུ་སྒྲུབ་པ་ལས་མི་གྲོལ་ཟེར་ནས་བླ་མ་དཀོན་མཆོག་དཔང་པོར་བཞག་ནས། ད་དེ་འདྲའི་གི་དམ་བཅའ་ཆེན་པོ་མཛད་ཡོད་རེད། དེ་ནི་དེ་ཡིན་དུས་ད་ས་དང་པོ་རྟོགས་པ་ནི་ངེས་དུ་ཆེད་དུ་ཡོད་པ་རེད། ད་ས་དང་པོ་ནི་ཐོབ་རྫོགས་ཀྱི་རེད། དེ་ནས་མ་ཚད་པ་ང་ཚོ་ད་ཁ་ཚོན་ཆེན་པོའམ་ཐག་ཆེན་པོ་གི་སྒོ་ནས་བླ་མ་མི་ལ་རས་པ་རིན་པོ་ཆེ་དེ་ས་བརྒྱད་པ་ཡང་། ས་བརྒྱད་པའི་གི་རྟོགས་པ་ཡང་མངོན་དུ་བྱེད་དེ་ཡོད་རེད། ས་བརྒྱད་པའི་རྟོགས་པ་ཡང་ཐོབ་དེ་ཡོད་རེད་དེ། ད་ང་ཚོ་གི་བཤད་དགོས་ན་བཤད་ཐུབ་པ་ལྟ་བུ་ཅིག་རེད། ད་རྒྱུ་མཚན་ཅི་རེད་ཧོ་ཟེར་ན། དེ་ཁོང་གིས་སྤྲུལ་སྐུ་ཨ་འཇམ་རིན་པོ་ཆེ་ལ་ཅི་གསུངས་པ་རེད་ཟེར་ན། ཁོང་དང་པོ་སྒྲུབ་པ་ལ་ཡར་ཞུགས་བསྡད་དུས་ཞུགས་འདུག་དེ་ནས་སྐབས་དེ་དུས་འདྲ་ཡིན་ན་ཁོང་གི་ད་སེམས་རྒྱུད་ལ་ཉོན་མོངས་པའི་རགས་པ་རང་མཚན་པ་ཡོད། དེ་ནས་ད་ལྟ་སྒྲུབ་པ་ལས་གྲོལ། སྒྲུབ་པ་མཐར་ཕྱིན་ཚར་དུས་ད་ལྟ་ནི་ཉོན་མོངས་པའི་བག་ཆགས་ཙམ་ཡང་མེད་བསམ་ནས་ཁོང་གིས་གདེང་ཚོད་ཆེན་པོ་གི་སྒོ་ནས་མངོན་སུམ་དུ་དེ་འདྲ་བསམ་མཛད་ཡོད་རེད། ད་བསམ་དེ་ལ་ལྟ་འདི་ས་དེ་ན་ཉོན་མོངས་པའི་བག་ཆགས་ཙམ་ཡང་མེད་རྫོགས་འདུག་དེ་ནི་ཉོན་མོངས་པའི་བག་ཆགས་དེ་ས་ག་ནས་སྤོང་གི་རེད། དེ་ནས་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་གི་སྐབས་སུ། ས་བརྒྱད་པ་ལ་དྲི་མ་དེ་དག་རྩ་བཅས་ཉེ་བར་ཞི་འགྱུར་ཞིང་། ཉོན་མོངས་ཟད་ཅེས་གསུངས་པ་ལ་ས་བརྒྱད་པའི་སྐབས་སུ་ཉོན་མོངས་པའི་བག་ཆགས་ཡོངས་སུ་རྫོགས་པ་དེ་སྤོང་གི་རེད། དེ་ཡིན་དུས་ད་ས་བརྒྱད་པའི་རྟོགས་པ་མངོན་དུ་བྱེད་པ་ཡང་ད་ཐ་ན་དེ་ནས་ཧ་གོ་ཐུབ་རྒྱུ་ཅན་དེ་འདྲ་རེད། དེ་ནས་མ་ཟད་པ་ད་སློབ་མ་གཞན་དག་ཁོང་གི་སློབ་མ་གཙོ་བོ་ད་བདེ་གཤེགས་ཨ་འཇོན་རིན་པོ་ཆེ་རེད། ད་ཁོ་རང་ཚོ་གི་གསུང་འདི་འགན་རྫོགས་པའི་སངས་རྒྱས་མི་གཟུགས་ཀྱིས་ཞེས་པ་ལྟ་བུ་ད་རྫོགས་པའི་སངས་རྒྱས་སྐུ་དངོས་པོ་རེད་བསམ་ནས་དེ་འདྲ་གསུངས་ནི་རེད། སློབ་མ་གཞན་དག་གིས། དེ་ནས་མ་ཟད་པའི་ལྕགས་ཞིང་ནང་མ་སྟོང་ཚོ་ཆོས་ཀྱི་ཉི་མས་ཡང་སངས་རྒྱས་ཞེས་གྲགས་པའི་སྒྲ་བོ་ཆེ་ལུགས་བཤད་ན་ཡོད་ཚད་མི་གདའ་བའི་མོ་གི་བཤད་ཚིག་ན་ཚིག་རེ་དང་གསོལ་བ་ཞིག་འདེབས་ན་འདི་རེ་རེ་ཞེས་པ་ལྟ་བུ་དང་། རྗེ་སངས་རྒྱས་དངོས་རྫས་འདི་འདྲ་བ་འཛམ་གླིང་དུ་ཉེ་བས་མི་རྙེད་པས་ཞེས་པ་ལྟ་བུ་ད་སློབ་མ་བུ་ཆེན་རྣམས་ཀྱིས་ནི། དེ་ནས་འོ་ད་བླ་མ་ལེགས་པ་རིན་པོ་ཆེ་དེ་འོ་ད་རྫོགས་པའི་སངས་རྒྱས་མི་ཡི་གཟུགས་སུ་མཚན་པ་ཅིག་རེད་བསམ་ནས་ད་དེ་འདྲ། འོ་ད་དེ་འདྲ་ཅིག་གསུངས་མཛད་ལ་རིང་གི་དེ་ནས་མ་ཚད་པ་རྡོ་རྗེ་འཆང་ཞེས་པའི་གི་མཚན་དེ་ཡང་སྐབས་དེ་དུས་ད་བླ་མ་ལེགས་པ་རིན་པོ་ཆེ་ལ་ཡོངས་སུ་གྲགས་བསྡད་པ་ལྟར། ད་རྡོ་རྗེ་འཆང་ཞེས་པའི་མཚན་དེ་ནི་སྤྱིར་བཏང་གི་མཚན་ཅིག་མ་ཧ་ཅང་གི་མཚན་ཆེན་པོ་ཅིག་རེད། གཟུངས་སྔགས་ཀྱི་བརྡ་ཆད་ཅིག་རེད། དེ་ནི་རྫོགས་པའི་སངས་རྒྱས་ཞེས་པའི་གི་དོན་དེ་རེད། ད་དེ་ཡིན་དུས་ས་ད་ན་ད་རྫོགས་པའི་སངས་རྒྱས་སམ་ད་རྡོ་རྗེ་འཆང་ཞེས་པའི་མཚན་དེ་ཡང་བླ་མ་ཁོང་ལ་ཡོངས་སུ་གྲགས་བསྡད་པ་ལྟ་བུ་དེ་འདྲ་འདྲ་ཅིག་རེད། དེ་ཡིན་དུས་ས་ད་ན་ད་བླ་མ་ཁོང་གི་སྒོམ་ཉམས་ལེན་མཛད་ཚུལ་དེ་ལ་གསང་སྔགས་ཀྱི་སྟོང་འདི་ཆོས་རྗེ་འཇམ་དབྱངས་བླ་མ་ས་སྐྱ་པཎྜི་ཏས། གངས་ཅན་པའི་སྒོམ་ཆེན་རྣམས་ལ་ཞལ་ཏ་མཛད་ཚུལ་ཡི་གེ་བྱས་པ་རེད། དེ་ནང་དུ་ལ་ད་སྒོམ་ཆེན་དེ་ལ་ཁོང་གིས་རབ་འབྲིང་ཐ་གསུམ་ཕྱེ་བ་རེད། སྒོམ་ཆེན་རབ་དེ་ལ་སེང་གེ་གངས་ལ་གནས་པ་ལྟ་བུའི་སྒོམ་ཆེན་དེ་འདྲ། དཔའ་བོ་གཡུལ་དུ་གཤེགས་པའི་སྒོམ་ཆེན་དེ་འདྲ། བདེ་བའི་གཞན་དོན་མཛད་པའི་སྒོམ་ཆེན་དེ་འདྲ། སྒོམ་ཆེན་རབ་དེ་ལ་དེ་འདྲ་གསུངས་པ་རེད། སྒོམ་ཆེན་འབྲིང་དེ་ལ་ཐར་པའི་ལམ་སྣེ་ཟིན་པའི་སྒོམ་ཆེན། གཞན་ཕན་ཡིད་བཞིན་ནོར་བུའི་སྒོམ་ཆེན། སྲིད་པ་མྱུར་དུ་སྒྲོལ་བའི་སྒོམ་ཆེན་དེ་འདྲ། སྒོམ་ཆེན་ཐ་མ་ཐ་མ་དེ་ལ་འཚོ་བ་ཚང་དུ་ཉར་བའི་སྒོམ་ཆེན། གཅན་གཟན་རི་ལ་ཉར་བའི་སྒོམ་ཆེན། ཨ་མོ་གྲོང་དུ་འགྲོ་བའི་སྒོམ་ཆེན། ཁྱི་རྒན་གྲོང་མཐའ་ཉར་བའི་སྒོམ་ཆེན་དེ་འདྲ། སྒོམ་ཆེན་ཐ་མ་ལ་དེ་འདྲ་གསུངས་པ་རེད། ད་དེ་ནང་དེ་ནི་བླ་མ་ལེགས་པ་རིན་པོ་ཆེ་གི་སྒོམ་ཉམས་ལེན་མཛད་ཚུལ་དེ་ལ་གསང་སྔགས་ཀྱི་སྟོང་འདི། ད་སྒོམ་ཆེན་རབ་ཀྱི་ནང་ནས་སེང་གེ་གངས་ལ་གནས་པའི་སྒོམ་ཆེན་ལྟ་བུ་དེ་བླ་མ་ལེགས་པ་རིན་པོ་ཆེ་ཆགས་བསྡད་ཡོད་པ་རེད། སེང་གེ་གངས་ལ་གནས་པའི་སྒོམ་ཆེན་དེ་ལ་ཁྱད་ཆོས་གང་འདྲ་ཅིག་ཚང་དགོས་ཤོག་རེད་ཟེར་ན། ལྟ་བ་སྤྲོས་བྲལ་རྣམ་དག་ཤེར་ཕྱིན་ལུགས། ཡེངས་མེད་སྒོམ་པ་རྣམ་དག་ཡན་ལག་ལྡན། སྤྱོད་པ་རྣམ་དག་གཡུ་ཡི་རལ་པ་ཅན། སེང་གེ་གངས་ལ་གནས་པའི་སྒོམ་ཆེན་ཡིན་གསུང་གི་རེད། གསུངས་པ་རེད། ལྟ་བ་རྣམ་པར་དག་སྤྱོད་པ་རྣམ་པར་དག་སྒོམ་པ་རྣམ་པར་དག་གི་རེད། དེ་ནི་བླ་མ་ལེགས་པ་རིན་པོ་ཆེ་འདྲ་ནི་ལྟ་བ་རྣམ་པར་དག་པ་འཁོར་འདས་དབྱེར་མེད་མངོན་སུམ་དུ་རྟོགས་བསྡད་ཡོད་པ་རེད། འཁོར་འདས་དབྱེར་མེད་ལ་རང་དབང་འབྱོར་བསྡད་ཡོད་པ་རེད། དེ་ནས་སྒོམ་པ་རྣམ་དག་གི་ཐོག་ནས་གསུང་ལུང་གཏོང་བཞག་པ་ཡིན་ན་རྩེ་གཅིག་སྒྲུབ་པའི་རྒྱལ་མཚན་འཛིན་པ་ལ་སྐད་ཅིག་ཙམ་ཡང་གཡེལ་བ་མ་མཆིས་ཅེས་གསུངས། བླ་མ་ལེགས་པ་རིན་པོ་ཆེ་ཁོང་གིས་གསུངས་པ་རེད། ད་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་ལ། དེ་ནས་བརྟན་པར་ཐོག་ནས་དེ་ནས་གཞན་ལ་གཡེང་བ་གཏན་ནས་མེད་པར་ད་དེ་འདྲའི་གི་ཁོ་རང་བསྐྱེད་རྫོགས་ཀྱི་ཉམས་ལེན་ལ་བརྟན་པ་ཧ་ཅང་ཐོབ་བསྡད་ཡོད་པ་རེད། ད་སྤྱོད་པ་རྣམ་དག་གི་ཆ་ནས་གསུང་ལུང་གཏོང་བཞག་པ་ཡིན་ན་ད། ངན་འགྲོ་གསོག་སྦྱོང་ལ་སོགས་པ་ད་ཚང་ནས་ཚང་མ་དེ་དུས་མཐའ་ཉིད་དུ་བཟུང་ནས་ཞི་བྱ་ཆེན་པོ་མཛད་ཡོད་རེད། ད་སྤྱོད་པ་རྣམ་པར་དག་པ་གཡུ་ཡི་རལ་པ་ཅན་དེ་ཡང་བླ་མ་ལེགས་པ་རིན་པོ་ཆེ་ཡིན་དུས་སེང་གེ་གངས་ལ་གནས་པའི་གི་སྒོམ་ཆེན་ལྟ་བུ་དེ་ད་བླ་མ་ལེགས་པ་རིན་པོ་ཆེ་ཆགས་བསྡད་ཡོད་པ་ལྟ་བུ་དེ་འདྲ་འདྲ་ཅིག་རེད། འོ་ད་དེ་ཡིན་དུས་ས་ད་ང་ཚོ་དེ་དག་ལ་སྒོ་ནས། སྐྱབས་ཞུ་བླ་མ་ཀུན་བཟང་ཆོས་ཀྱི་ཉི་མས་ཅི་གསུངས་ཡོད་པ་རེད་ཟེར་ན། ཁྱོད་གསང་སྔགས་གནད་ལ་ཆེས་བྲེལ་བས། འཁོར་འདས་དབྱེར་མེད་ཀྱི་སྲོག་རྩ་ཟིན། ཡི་དམ་གྱི་ལྷ་ཡིས་རྗེས་སུ་བཟུང་། ཁྱོད་ཀྱིས་དབང་གསུམ་མ་དྲིན་དུ་བསྐུར། བསྐྱེད་རིམ་གྱི་ཏིང་འཛིན་བརྟན་པ་ཐོབ། རྫོགས་རིམ་གྱི་ཡེ་ཤེས་ཀློང་དུ་གྱུར། ནང་ཟབ་མོ་ལུས་ཀྱི་དཀྱིལ་འཁོར་གཟིགས། ཕྱི་མདོ་སྔགས་ལམ་གྱི་བགྲོད་ཚུལ་གྱིས། ས་དང་པོ་རབ་ཏུ་དགའ་བ་རྟོགས། སྒོས་གསང་སྔགས་ལམ་འབྲས་ཀྱི་བརྡ་ཆད་ལས། གྲུབ་མཐའ་དེ་འཁོར་འདས་དབྱེར་མེད་ཉོན། སེམས་གཉུག་མ་ཡི་ངོ་བོ་ངོ་འཕྲོད་ཀྱང་། ལུས་སེམས་གཉིས་མཉམ་དུ་གྲོལ་བ་ཡི། མཚན་དོན་ལྡན་གྱི་གྲུབ་པ་ཐོབ་པའི་རྒྱུ། རྒྱུད་འདི་ནས་དུ་འབུལ་རྣམ་ཐར་བཞིན། སྐྱེ་འཆི་དང་འབྱུང་བ་ལ་ཡ་མི་ང་། རྫུ་འཕྲུལ་དང་མངོན་ཤེས་ལ་རང་དབང་འབྱོར། གྲུབ་བརྙེས་ཀྱི་འབྲས་བཟང་ཚེ་འདི་སྨིན། འོ་ད་དེ་འདྲ་གསུངས་མཛད་པ་རེད། ད་དེ་ཡིན་དུས་ས་ད་ན་བླ་མ་ལེགས་པ་རིན་པོ་ཆེ་གི་རྣམ་ཐར་ལ་བསམ་བློ་གཏོང་བཞག་པ་ཡིན་ན། སྡེ་དགེ་སྤྲུལ་སྐུ་དཀོན་མཆོག་ལྷུན་གྲུབ་ཁོང་གི་འདྲ་ཡིན་ན། ད་སྤྱིར་བཏང་ནས་ལམ་འབྲས་བླ་མ་བརྒྱུད་པའི་རྣམ་ཐར་དེ་ལ་པོ་ཏི་བདུན་ཡོད་རེད། དེ་ཆ་ཚང་དུ་ཁོང་གིས་གཟིགས་མྱོང་། ད་མ་ཚད་པ་གཞན་ཡང་ད་དུང་བོད་ཀྱི་གི་དེ་ནས། གསར་རྙིང་གི་བླ་མ་མང་པོ་གི་རྣམ་ཐར་མཇལ་མྱོང་སྟེ། ཁོང་གི་ད་དེ་ད་ཁོང་གི་ངོ་མ་རང་བསྟོད་ཙམ་ཡང་ཅི་མིན་ཏེ། ད་རྗེ་བཙུན་མི་ལ་རས་པ་ཙམ་རེད་མ་གཏོགས་པ། དེ་ནས་ཁ་བ་གངས་ཅན་གྱི་ལྗོངས་འདི་ལ་ད་དམ་པའི་ཆོས་ལ་དཀའ་སྤྱད་སྙིང་རུས་མཛད་དགོས་ན། ད་བླ་མ་ལེགས་པ་རིན་པོ་ཆེ་ལྟ་བུ་ཞིག་ཕལ་ཆེར་ལོ་རྒྱུས་ཐོག་ལ་ཚང་མེད་པ་ལྟ་བུ་ཅིག་རེད་བསམ་ན་རེད། སྡེ་དགེ་སྤྲུལ་སྐུ་དཀོན་མཆོག་ལྷུན་གྲུབ་ད་རྗེ་བཙུན་མི་ལ་རས་པ་ཙམ་རེད་མ་གཏོགས། ད་རྗེ་བཙུན་མི་ལ་རས་པས་གི་དེ་ནས་ཧ་ཅང་གི་དཀའ་སྤྱད་སྙིང་རུས་རྒྱ་ཆེན་པོ་མཛད་བཞག་པ་རེད། དེ་ནི་ཡོངས་གྲགས་རེད། ནི་ཁོང་གི་དཀའ་སྤྱད་སྙིང་རུས་མཛད་ཚུལ་དེ་སློབ་མ་བུ་ཆེན་ཚོ་ལ་རྗེ་བཙུན་མི་ལ་རས་པ་ཁོང་གིས་ཅིག་གསུངས་འདུག་དེ་ནས་སློབ་མ་བུ་ཆེན་ཚོ་གི་ཧ་ལས་ཧོན་ཐོར་ནས། དེ་ནང་ནས་རས་པ་ཞི་བ་འོད་ཞབས་ཀྱི་དེ་གིས་ཅི་གསུངས་ན་རེད། ད་བླ་མ་ཁྱེད་ཀྱི་རྣམ་ཐར་དེ་གསུངས་འདུག་དེ་ནས་ཁོང་གིས་ད་གསང་སྔགས་ཀྱི་སྟོང་འདི་ད་བླ་མ་ཁྱེད་ཀྱི་བཟོ་དགོས་ན་དང་པོ་བླ་མ་གི་དྲུང་ནས་མོས་གུས་མཛད་ལུགས་རེད། མཐའ་རྫོགས་དགོས་ནི་ཆུ་འཐུང་ནས་རི་ལ་སྒང་འདུག་གི་སྒང་ལ་རེད། ད་གང་ནས་བསམ་བློ་གཏོང་བཞག་པ་ཡིན་ན་ཁོ་གི་མ་ས་དེ་ནས་སེམས་ཀྱི་ནང་ནས་ཤོང་མི་འདུག་ཟེར་ལ་རེད། ད་བློ་ཡུལ་ལས་འདས་པ་ཅིག་རེད། ད་ཁྱེད་ཀྱི་མཛད་པ་དེ་ནང་ནས་བསམ་བློ་ཅིག་གཏོང་དུས་ངས་ལྟ་ན་གི་ད་ཆོས་སྒྲུབ་ཀྱི་དེ་ཁ་རི་སྒྲུབ་ཤོག་ཙམ་རེད་གི། འཁོར་བ་ལ་གཏན་ནས་གྲོལ་ཐུབ་ས་མ་རེད་ཟེར་ནས་རིག་པ་ཞི་བ་བས་ངུ་བསྡད་ལ་རེད། དེ་ནས་དེ་དུས་ཡང་སློབ་མ་རྗེ་བཙུན་མི་ལ་རས་པའི་གི་སློབ་མ་ངེས་རྫོགས་བསྟན་པ་འབོ་དང་ར་མཛའ་ཟེར་ཟེར་སྐྱེ་བོ་རེད། ད་དེ་གི་གཙོ་བོ་འདི་བླ་མ་ཆོས་རིག་ཁ་རི་མ་ཅིག་ཡིན་ས་མ་རེད། རྡོ་རྗེ་འཆང་མི་ཡི་གཟུགས་སུ་བཙལ་ནས་ཁོ་རེ་ད་མཛད་པ་དེ་སེམས་ཅན་གྱི་དོན་དུ་བསྟན་བསྡད་ཟིན་འདྲ་ཅིག་ཡང་ན་རྫོགས་དགོས་ནས་ད་ནི་བྱང་ཆུབ་སེམས་དཔའ་ཆེན་པོ་ཞིག་དེ་སེམས་ཅན་གྱི་དོན་དུ་ཕེབས་ཟེར་གྱི་ཡིན་ས་རེད། རྒྱུ་མཚན་ཅི་རེད་འདུག་ཏུ། འོ་དེ་ནས་ཆོས་ཚུལ་སྲོག་ཀྱང་འདོར་ཞིང་རྣལ་འབྱོར་རབ་ཏུ་བརྩོན་ཟེར། ཆོས་ཀྱི་ཆེད་དུ་དེ་ནས་ཁྱེད་ཀྱི་ད་སྲོག་གི་འདོར་ཕེབས་ཤོག་ཟེར། དེ་ཡིན་ད་ཁ་རི་ཉིད་ཀྱི་ཡིན་ས་མ་རེད། ད་ཁྱེད་རྡོ་རྗེ་འཆང་གི་སྤྲུལ་པ་རེད། འོ་ད་བྱང་ཆུབ་སེམས་དཔའི་གི་སྤྲུལ་པ་རེད་གསུངས་རུ་འཛིན་ལ་རེད། ད་དེ་སོ་ཐར་འདྲ་བོ་དེ་ནི་བླ་མ་ལེགས་པ་རིན་པོ་ཆེ་གི་དེ་ནས་ད་རྣམ་ཐར་དེ་ནི་ང་རང་ཚོ་ཐོག་ཏུ་དེ་འདྲའི་བསམ་བློ་ཅིག་གཏོང་བཞག་པ་ཡིན་ན་ཧ་ལས་པ་ཅིག་རེད། ད་རྗེ་བཙུན་མི་ལ་རས་པའི་ད་རྣམ་ཐར་དེ་ཆོས་ཚང་པ་ཅིག་རེད། ཁོང་རང་ཡིན་ན་དང་པོ་དགུང་ལོ་7་ནས་བཟུང་སྟེ་37་གྱི་བར་ལ་བླ་མ་ལེགས་པ་རིན་པོ་ཆེ་ཁོང་གི་མདོ་ཁམས་གསུམ་གྱི་རིས་སུ་མ་ཆད་པའི་བླ་མ་མང་པོ་དེ་ནས་དམ་པའི་ཆོས་བསྩལ་ཚུལ། ཁྱད་པར་དུ་འཇམ་དབྱངས་མཁྱེན་བརྩེ་དབང་པོ་སྐུ་མདུན་ནས་དེ་ནས་དམ་པའི་ཆོས། དེ་ནས་བསྩལ་འདི་དམ་པའི་ཆོས་དོན་དུ་གཉེར་འདི་ཅི་འདྲ་གི་བཀའ་ཆོས་སྙིང་རྗེ་རྒྱ་ཆེན་པོ་ཅིག་མཛད་དེ་བླ་མ་གི་དབང་གྲལ་ནས་ལན་མང་པོ་ཕུལ་ན་ཡང་དམ་པའི་ཆོས་ཀྱི་ཆེད་དུ་ཡར་དབང་གྲལ་ལ་བཅར་ནས་ཆོས་ཐོབ་པ་རྒྱུ་མཚན་མཛད་དེ། ད་དེ་ལ་སོགས་པ་མང་པོ་ཡོད་དེ། དེ་ནས་དགུང་ལོ་37་ནས་བཟུང་སྟེ་ད་58་ཀྱི་བར་དུ་ལ་ལུས་སྲོག་མེ་ལ་སོགས་པའི་ཞལ་གཅིག་ཏུ་རྣམ་གྲོལ་ཚེ་འདི་སྒྲུབ་པའི་གོ་ཆ་གི་འདི་སྣང་ཆོས་བརྒྱད་ཆེན། འདི་སྣང་ཆོས་བརྒྱད་ཆེན་ཆེན་སྒྲོག་ལས་གྲོལ་མེ་ལྡན་ཚངས་པའི་ཙཀྲ་ཉིད་ཅེས་ཞེས་པ་ལྟར། ད་ངོ་མ་ལུས་སྲོག་མེ་ལ་བཙུགས་ནས་དེ་ནས་ཁོང་གི་བཀའ་ཆོས་སྙིང་རྗེ་རྒྱ་ཆེན་པོ་ཅིག་མཛད་དེ་རེད། ད་དེ་སོགས་ལ་བསམ་བློ་གཏོང་བཞག་པ་ཡིན་ན་ཡང་ང་ཚོ་གི་ཆོས་སྒྲུབ་ཚུལ་དེ། ང་ཚོ་གི་ཆོས་སྒྲུབ་ཚུལ་དེ་ད་གཟི་ཉིད་ཙམ་ཅིག་རེད། ད་དགུང་ལོ་37་ནས་52་ཀྱི་བར་རེད། ངས་58་འདྲ་ཅིག་མཛད་ཡོད་དེ་གོ། 52་ཀྱི་བར་ལ་ད་བཀའ་ཆོས་སྙིང་རྗེ་མཛད་ཚུལ་དེ་སོགས་ལ་བསམ་བློ་ཅིག་གཏོང་བཞག་པ་ཡིན་ན་ད་ང་ཚོ་གི་དེ་ནས་ཆོས་སྒྲུབ་ཚུལ་དེ་ནི་ད་འགྲོ་ཁ་སེམས་མི་འདྲ་ཅིག་གཟི་ཉིད་ཙམ་ཅིག་ཆགས་འདུག་ཨང་གི་མང་གི་ད་རང་རང་བསམ་བློ་ཅིག་གཏོང་འདི་དེ་འདྲ་འདྲ་ཅིག་རེད། ཅག་ཤ་བླ་མ་ཀུན་བཟང་གི་སྐྱོ་བསམ་རེད། རྫོགས་འདི་རྗེ་ཁྱེད་ཀྱི་རྣམ་ཐར་ཆ་ཤས་རེད། ཡ་མཚན་ལ་ཡང་ཡང་བསམ་བཞིན་པའི། བདག་འདྲ་ཡི་སྐྱེ་བོ་ཕལ་མོ་ཆེ། རྐང་གཉིས་པ་ལ་ཡང་མནོ་བསམ་ཚུལ། ཅག་ཤ་བླ་མ་ཀུན་བཟང་ཆོས་ཀྱི་ཉི་མ་ཞབས་ཀྱི་དེ་ད་བླ་མ་ལེགས་པ་རིན་པོ་ཆེ་གི་སློབ་མ་གཙོ་བོ་གྲས་ཅིག་རེད། མཁས་བཙུན་བཟང་གསུམ་དང་ལྡན་པའི་བླ་མ་ཅིག་རེད། ཁོང་གིས་གསུངས་འདི་བླ་མ་ཁྱེད་ཀྱི་རྣམ་ཐར་ལ་ད་བསམ་བློ་ཅིག་གཏོང་འདི་ཁོང་མི་ལ་ཐུག་ཁ་རེད་འདུག་ཟེར། ད་ངོ་མ་དུད་འགྲོ་རང་རེད། ཁྱེད་ཀྱི་རྣམ་ཐར་ལ་བསམ་བློ་ཅིག་གཏོང་ཚར་དུས་དེ་ནི་ཁོང་ནི་དུད་འགྲོ་རང་རེད་འདུག་ཟེར་ན་ར། ད་ཁོང་དུད་འགྲོ་ཡིན་ན་དེ་ནི་ང་ཚོ་ག་ཚད་ཚ་ཅི་འདྲ་འདྲ་ཅིག་རེད་འདུག་དེ་རང་རང་བསམ་བློ་ཅིག་གཏོང་འདི། དེ་ནི་བླ་མ་ལེགས་པ་རིན་པོ་ཆེ་ཁོང་རང་ག་གསུངས་ནི་རེད། ད་ཁོང་འདྲ་ཡིན་ན་བཀའ་གདམས་གོང་མ་རྣམས་ཀྱི། སྟོད་ཆ་འཛོམས་པའི་སྐྱེས་བུ་རུ་སྡུག་གི་བརྩིགས་པའི་དཀའ་ཐུབ་ཀྱིས་བསམ་ར་དེ་ཁོང་ངོ་མ་རེད་བསམ་ནི་རེད། ད་དམ་པའི་ཆོས་ཀྱི་ལ་བཀའ་ཤག་སྙིང་རྗེ་གི་ཆེད་དུ་བསྟོད་ན་ཡང་སྐྱོ་སྣང་ཤོར་བསྡད་ཀི། ཆོག་ན་ཡང་སྐྱོ་སྣང་ཤོར་བསྡད་ཀི། སྡུག་ན་ཡང་སྐྱོ་སྣང་ཤོར་བསྡད་ཀི། དེ་ད་ཁོང་རེད། དེ་ནས་སྡུག་སྣ་དགུ་ཐུག་ལ་བབས་ན་ཡང་དེ་སྐོར་ད་སེམས་ཐུབ་ཀི། བཟོད་ཐུབ་ཀི། སྐྱོ་སྣང་ཤོར་བསྡད་ཀི། དགའ་སྣང་ཤོར་བསྡད་ཀི། དམ་པའི་ཆོས་ལ་བཀའ་ཤག་སྙིང་རྗེ་མཛད་ཐུབ་ཀི། དེ་ཁོང་ཡང་བསམ་ན་ར་ད་དེ་འདྲ་ཅིག་དངོས་གནས་དྲང་གནས་རེད་བསྡད་པ་ལྟ་བུ་དེ་འདྲ་འདྲ་ཅིག་རེད། འོ་ད་དེ་གི་སྒོ་ནས་བླ་མ་ལེགས་པ་རིན་པོ་ཆེ་རྣམ་ཐར་དེ་ལ་ཚན་པ་གསུམ་ཡོད་པའི་གི་ནང་ནས་ཚན་པ་དེ་ནས་གཉིས་པ། དེ་ནས་སྐུ་ཚེ་བར་པ་གི་རྣམ་ཐར། ད་དགུང་ལོ་37་ནས་52་བར་གྱི་གི་རྣམ་ཐར། སྤོང་བ་བསམ་གཏན་གྱི་འཁོར་ལོ་བསྡུས་པའི་རྣམ་ཐར་དེ་མཇུག་ཡོངས་སུ་རྫོགས་པ་ཡིན། འཇམ་མགོན་བླ་མ་ལེགས་པ་རིན་པོ་ཆེ་གི་རྣམ་ཐར་རིན་ཆེན་རྒྱན་ཟེར་འདི་ལ་ད་ཚན་པ་ཁ་སང་ཞུས་པ་ལྟར་དུ་བསླུ་བ་ཐོས་བསམ་གྱི་འཁོར་ལོ་བསྡུས་པའི་རྣམ་ཐར་དང་། སྤོང་བ་བསམ་གཏན་གྱི་འཁོར་ལོ་བསྡུས་པའི་རྣམ་ཐར། རྩ་བ་ལས་ཀྱི་འཁོར་ལོ་བསྡུས་པའི་རྣམ་ཐར་ཟེར་ད་ཚན་པ་གསུམ་གྱི་ནང་དུ་ཁོང་གི་རྣམ་ཐར་ཡོངས་རྫོགས་དེ་བསྡུས་ནས་མར་རིམ་པ་བཞིན་དུ་བཤད་འོང་དུས། ད་བསླུ་བ་ཐོས་བསམ་གྱི་འཁོར་ལོ་བསྡུས་པའི་རྣམ་ཐར་དེ་ནི་ད་དགུང་ལོ་37་གྱི་བར་དུ་རིས་མེད་ཀྱི་བླ་མ་རྣམས་བསྟེན་ནས། དེ་ནས་དམ་པའི་ཆོས་གསན་བཞེས་མཛད་ཚུལ་གྱི་རྣམ་ཐར་དེ་རེད། དེ་བཤད་ཚར། དེ་ནས་དགུང་ལོ་37་ནས་52་བར་གྱི་རྣམ་ཐར་དེ་ནི་སྤོང་བ་བསམ་གཏན་གྱི་འཁོར་ལོ་བསྡུས་པའི་རྣམ་ཐར། དམ་པའི་ཆོས་ལ་དཀའ་སྤྱད་སྙིང་རུས་དང་མཚམས་བསྙེན་སྒྲུབ་ལ་ད་དཀའ་སྤྱད་སྙིང་རུས་མཛད་ཚུལ་གྱི་རྣམ་པར་ཐར་པ་དེ་རེད། དེ་ཡང་བཤད་ཚར་ནས་ད་དེ་རིང་ད་སྐུ་ཚེ་སྨད་ཀྱི་གི་རྣམ་ཐར། རྩ་བ་ལས་ཀྱི་འཁོར་ལོ་བསྡུས་པའི་གི་རྣམ་ཐར་དེ་རེད། དགུང་ལོ་52་ནས་78་བར་གྱི་རྣམ་ཐར་དེ་རིམ་པ་བཞིན་དུ་ཞུ་འོང་དུ་བརྩིས་ན། འོ་བླ་མ་ལེགས་པ་རིན་པོ་ཆེ་ཁོང་རང་དགུང་ལོ་52་བཞེས་པ་ད་37་གྱི་དུས་ནས་ཕར་སྐུ་མཚམས་བཞུགས་འགྲོ་དུས་52། ཕྱི་ལོ་འདྲ་ཡིན་ན་ཕྱི་ལོ་1915་ཐམ་པ་གི་ལོ་ལ་རེད། དེ་ནས་དེ་གི་ལོ་ལ་ད་སྐུ་མཚམས་ཚུར་བྲིས་སོང་ནི་རེད། ཕར་བཞུགས་རྒྱུ་དེ་ནི་ཕྱི་ལོ་1900་གི་ལོ་ལ་རེད། ཕར་བཞུགས་པ་རེད། ད་ཚུར་བྲིས་རྒྱུ་དེ་ཕྱི་ལོ་1915་གི་ལོ། ད་ལོ་ངོ་རེ་ཡིན་ན་ལོ་ངོ་16་རེད། ལོ་ཧྲིལ་པོ་བརྩིས་པ་ཡིན་ན་ལོ་ཧྲིལ་པོ་15་རེད། དེ་གི་རིང་ལ་ད་སྐུ་ཚེ་བཅད་རྒྱ་བཞེས་ནས་ད་བཅད་རྒྱ་གྲོལ་ཡོད་པ་རེད། དགུང་ལོ་52་ཐམ་པ་གི་ལོ་ལ་བཅད་རྒྱ་ཚུར་གྲོལ་འོང་བ་རེད། དེ་གྲོལ་ཚར་དུས་དེ་ནས་ད་ཐང་ལྷ་དགོན་པས་ཀྱང་དེ་ནས་དགོན་པའི་ནང་དུ་ཡར་བསྡད་ནས་ད་ཆོས་ཀྱི་འཁོར་ལོ་བསྐོར་བ། དེ་ནས་གསོལ་བ་བཏབ་བཞག་པ་རེད། དེ་ནས་གསོལ་བ་བཏབ་པར་ལྟར་དུ་བླ་མ་ཡང་། དེ་ནས་འཛིན་གྲྭ་གནས་སའི་རི་ཁྲོད་ནས་ཡར་ཐང་ལྷ་དགོན་པ་ནང་ལ་ཡར་ཕེབས་འོང་བ་རེད། ད་སྤྱིར་བཏང་བླ་མ་ཁོང་རང་འདྲ་ཡིན་ན་དགེ་སློང་དཀྱུས་མ་ཞིག་མ་གཏོགས་པ་བླ་མ་ཆེན་པོ་དང་སྤྲུལ་སྐུ་ཆེན་པོ་གི་མཚན་རྟགས་ཡོད་མཁན་ཅིག་མ་དེ་ཡིན་ན་ཡང་ད་ཁོང་རང་གི་སྐུ་ཡི་ཡོན་ཏན། འོ་ད་ཐུགས་བསམ་དགོངས་ས་རྒྱ་ཆེན་པོ་དེ་འདྲ་ཡིན་དུས། ད་དགོན་པ་གྲྭ་ཚང་གིས་ཀྱང་ཧ་ཅང་གི་དཔེ་མི་སྲིད་པའི་དེ་ནི་ཆེ་མཐོང་འདྲ་ཆེན་པོ་མཛད་ནས། དེ་ནི་བླ་མ་ཁོང་རང་དགོན་པ་ནང་ལ་ཡར་གདན་དྲངས་འོང་དུས། དགེ་འདུན་པ་རྣམས་ཀྱིས་ད་གཙུག་ལག་ཁང་སྟེང་མ་ལམ་འབྲས་ལྷ་ཁང་གི་ཁ་ནས། དེ་ནས་ཐུགས་རོགས་མཛད་ནས། རྔ་རོལ་མོ་ཟེར་མི་འདྲ་ད་དེ་འདྲ་གི་འབུལ་གདན་སྤྲོ་བསང་རྒྱ་ཆེན་པོ་མཛད། དེ་ནས་དགེ་འདུན་པ་སྤྱི་ཁྱབ་ཀྱི་ངོས་ནས་དེ་ནས་དམིགས་བསལ་དུ་དགོན་པའི་གི་དགེ་བསྐོས་རྣམ་གཉིས་དང་དེ་ནས་རྒྱ་ལམ་འབུལ་མཁན་གཉིས། སྤོས་ཕོར་འཁུར་མཁན་གཉིས། འུར་རྡོ་ཕུལ་མཁན་གཅིག་ཏུ་བྱས་ཏེ་ད་དེ་རྣམས་ཀྱིས། དེ་ནས་ད་ལྟ་དགོན་པའི་གི་ཞྭ་མོ་མི་འདྲ་བ་ས་མི་འདྲ་དགོངས་ནས་ཡར། དེ་རྣམས་ཀྱིས་ཡར་སྤོ་ན་རྒྱང་སུ་མཛད། དེ་ནས་དེ་འདྲ་མཛད་ནས་ཡར་གཙུག་ལག་ཁང་གི་ནང་དུ་གདན་དྲངས་ནས། འོ་དགའ་རང་རྒྱལ་པོ་ཆོས་ཁྲི་གི་སྟེང་དུ་ཡར་བཞུགས་སུ་གསོལ་ནས་དགོན་པ་གྲྭ་ཚང་གིས་མཎྜལ་དང་སྐུ་གསུང་ཐུགས་རྟེན་ཕུལ། དེ་ནས་གསོལ་ཇ་དང་གྲོ་མ་མར་གྱི་ད་དེ་ཚོ་གྲ་རྒྱས་པོ་ཕུལ་མཛད། དེ་ནས་དེ་ཕུལ་ཚར་དུས། དེ་ནས་དེ་མ་ཉིད་དུ་བླ་མ་ལྷ་པ་རིན་པོ་ཆེ་ཁོང་རང་གང་ལ་ཕེབས་ཡོད་རེད་ཟེར་ན། ཨ་ཁུ་ངག་དབང་ཉི་མའི་མཚམས་ཁང་ནང་ལ་ཕེབས་ཡོད་ནི་རེད། ཨ་ཁུ་ངག་དབང་ཉི་མའི་མཚམས་ཁང་ནང་ལ་དེ་དུས་ང་ཚོ་རྣམ་ཐར་འདི་ཉིད་མཛད་པ་པོ་བདེ་གཞུང་སྤྲུལ་སྐུ་ཀུན་དགའ་བསྟན་པའི་ཉི་མའང་ཡོངས་གྲགས་སུ་སྤྲུལ་སྐུ་དཀོན་མཆོག་ལྷུན་གྲུབ་ད་དགུང་ལོ་9་བཞེས་པ་ཨ་ཁུ་གི་རྩ་ལ་ཡོད་དུ་ཡོད་པ་རེད། དེ་ནས་ཁོང་གིས་ཀྱང་བླ་མ་ལྷ་པ་རིན་པོ་ཆེ་གིས་ཀྱང་དེ་ནས་དཔེ་མི་སྲིད་པའི་མཐོང་ཆེན་པོ་རྩ་ཆེན་པོ་མཛད་ཟེར། སྤྲུལ་སྐུ་ལ་ཁོང་རང་གི་རྩ་བའི་བླ་མ་ཡང་སྲིད་རེ་རེད། དེ་ནས་ཁོང་རང་གི་རྩ་བའི་བླ་མ་དེ་བདེ་གཞུང་ནོར་བུ་ཉི་མ་ཡིན་དུས་ད་དེ་གི་ཡང་སྲིད་དེ་ཡིན་དུས་མ་འོངས་པ་ཁོང་རང་གི་ད་རྒྱལ་ཚབ་ཡང་སྤྲུལ་སྐུ་རིན་པོ་ཆེ་འདི་ཆགས་འགྲོ་དུས་ཁོང་རང་གི་དཔེ་མི་སྲིད་པའི་རྩ་ཆེན་པོ་མཛད་ནས་ཨ་ཁུ་ངག་དབང་ཉི་མའི་མཚམས་ཁང་ནང་ལ་ཕེབས་ཡོད་ཟེར། ད་ཆེས་ཐོག་མར་སྤྲུལ་སྐུ་དང་ཁོང་རྣམ་གཉིས་མཇལ་འཕྲད་མཛད་པ་རེད། དེ་ནས་བླ་མ་ལྷ་པ་རིན་པོ་ཆེ་ཁོང་རྣམ་གཉིས་ཀྱི་མཚམས་ཁང་ནང་ལ་ཕེབས་འདུག་མཚམས་ཁང་ཡང་སྒོ་ཕྱེ་འདུག་དེ་ནས་བླ་མ་ལྷ་པ་རིན་པོ་ཆེ་མཇལ་ཡིན་ཟེར། སྤྲུལ་སྐུ་མཇལ་ཡིན་འདུག་ད་ཆེས་ཐོག་མར་མཇལ་བ་རེད། ཆེས་ཐོག་མར་མཇལ་བ་ཡིན་འདུག་དེ་ནས་བླ་མ་ལྷ་པ་རིན་པོ་ཆེ་འདྲ་ཡིན་ན་ད་མི་ལོ་16་གི་རིང་ན། འོ་དེ་ནས་སྐུ་ལུས་ལ་ཉི་འོད་ཀྱིས་མ་གོས་པ་བསིལ་སྒྲུབ་ཀྱི་ནང་དུ་དེ་འདྲ་ཚེ་བཞུགས་བསྡད་དུས། དེ་ནས་སྐུ་མདོག་དེ་ཚོ་སྔོ་སྐྱ་འདྲ་ཅིག་ཆགས་བསྡད་ཡོད་ཟེར། དེ་ནས་མདོག་སྐྱ་བོ་འདྲ་ཅིག་དེ་ནས་སྐུ་ཤ་ཡང་ཧ་ཅང་ཞན་པ་དེ་འདྲ་ཅིག་རེད། དེ་ནས་དབུ་སྐྲ་ཡང་ནག་སི་ལེ། དེ་ནས་མི་ལོ་16་གི་རིང་ལ་ད་དབུ་སྐྲ་བཞག་བསྡད་ཟེར། དེ་མ་ཚད་མ་བཞག་ནས་དེ་འདྲ་ཚ་ད་ཤ་རེ་སྐེད་པ་ལ་རྒྱག་དུས་སྐབས་སུ་དབུ་སྐྲ་ནག་སི་ལེ་མཛད་ནས་ཚོགས་ལག་གི་སེན་མོ་དེ་ཚོ་ཡང་རིང་པོ་དེ་འདྲ་འདྲ་ཅིག་བཞག་ནས་ཕེབས་འདུག་ཟེར། དེ་ནས་སྤྲུལ་སྐུ་ཁོང་རང་ད་དགུང་ལོ་ཆུང་ཆུང་ཡིན་དུས་ཆེས་ཐོག་མར་མཇལ་འདུག་ཅེས་སྐྲག་ལས་ཀྱི་སྣང་བ་འདྲ་ཅིག་གི་བལྟས་ཙང་ཅེས་དེ་ནས་སྐྱིད་ཚོད་ཟེར་ན་རང་གི། དེ་ནས་དེ་ཡིན་དུས་དེ་ནས་བླ་མ་ལྷ་པ་རིན་པོ་ཆེ་དེ་ན་ཕེབས་ཚར་དུས་དེ་ནས་ཁོང་གིས་སྤྲུལ་སྐུ་ལ་ཟེར་ནས་ད་ཁྱེད་ཀྱི་ཚ་བོ་འདི་ཨེ་རེད་ཟེར་ཟེར་ཨ་ཁུ་ལ།